རེད། ད་སློབ་དཔོན་དང་སློབ་མ་གཉིས་ཀ་ལུས་རྣམ་སྣང་ཆོས་བདུན་དང་ལྡན་པའི་རང་རིག་སྐད་ཅིག་མའི་ཤེས་པ་ད་ལྟའི་ཤེས་པ་སྐད་ཅིག་མ་འདི་རང་རེད། རྟོག་པ་སྔ་ཕྱི་གི་རྗེས་སུ་མ་འགྲོ་ནས། ཤེས་པ་སྐད་ཅིག་མ་ཟེར་ཡ་དེ་དུས་རྒྱུན་དུ་ནས་ཡོད་པ་རེད་གོ། རྟོག་པའི་འཕྲོ་འདུ་ཡོད་ན་འདྲ་མེད་ན་འདྲ། ཤེས་པ་སྐད་ཅིག་མ་འདི་དུས་རྒྱུན་དུ་ཁོ་རང་གཉུག་སེམས་ཕྲ་མོ་གི་ཚུལ་ལ་ཡ་བསྡད་ནས་ཡོད་པ་རེད། ངོས་ཟིན་མ་ཟིན་དེ་ཕྲ་རགས་ཀྱི་ཐོག་ནས་འགྲོ་གི་ཡོད་པ་རེད་མ་གཏོགས་དེ་ལ་ཡ་བྱ་རྩོལ་གང་གིས་མ་བསླད་པ། དེའི་མིང་ལ་ཁྱབ་བརྡལ་ཆེན་པོ་ཟེར་ནས་རྫོགས་པ་ཆེན་པོའི་སྐབས་སུ་མིང་དེ་བཏགས་པ་རེད། དེ་འདྲ་གི་ཁྱབ་བརྡལ་ཆེན་པོའམ་ཀ་དག་ཁྱབ་བརྡལ་ཆེན་པོ་དེ་ད་ལྟའི་སེམས་དེ་ནི་དཔེ་ལས་འདས་པ། ཚིག་ལས་འདས་པ། དོན་ལས་འདས་པའི་ལྷུན་གྲུབ་ཀྱི་སྣང་བ་དེ་གཙོ་བོ་ལ་བཞག་གི་ཡོད་པ་རེད། དེ་ལ་བརྟེན་ནས་ཀ་དག་ལྷུན་གྲུབ་ཁྱབ་བརྡལ་ཆེན་པོའི་ངང་དུ་མཉམ་པར་ཞོག་ཅིག་ཨ། ཨ། ཨ། གལ་ཏེ་རྟོག་པ་འཕྲོ་ན། སྡུད་བྱེད་ཐབས་ཀྱི་ཡི་གེ་ཕ་དང་གཅོད་བྱེད་ཤེས་རབ་ཀྱི་ཡི་གེ་ཏ་གཉིས་ལྷན་དུ་ཕཊ་སྒྲ་དྲག་པོ་ཞིག་བརྗོད་པས་རྣམ་རྟོག་གི་རྒྱུན་ཐག་གཅོད་པ་ལ་ཕན་པ་ཡོད་དོ། ལྷན་དུ། ཕཊ། དེ་ལྟར་སྙིགས་དུས་ཀྱི་ཆོས་ཐམས་ཅད།